འཇིམ་བཟོ་བ་ཀུན་དགའ་བརྩོན་འགྲུས་ལགས་ནི་ཕྱི་ལོ་1968ལོར་ཁམས་སྡེ་དགེ་རྫོང་དུ་འཁྲུངས་ཤིང་། ཆུང་དུས་ནས་འཇིམ་བཟོ་དགེ་རྒན་ཐུབ་བསྟན་དང་ལྷ་བཟོ་ཐང་ལྷ་ཚེ་དབང་སོགས་ཀྱི་སྐུ་མདུན་ནས་ལག་ཤེས་རིག་གནས་ལ་མཁས་པར་བསླབས། གཙང་ས་སྐྱ་གོང་སྔོན་དགོན་པ་དང་ཞྭ་ལུ་དགོན་པ། སྡེ་དགེ་སྒོ་མཆོད་དགོན་པ་སོགས་སུ་འཇིམ་སྐུ་གང་མང་བཞེངས་ཤིང་། གྲོང་ཁྱེར་ཁྲིན་ཏུའུ་ལ་ཕེབས་ནས་བཟོ་གྲྭ་བཙུགས་པ་དང་སློབ་མ་སྐྱོང་བ་སོགས་བོད་ཀྱི་བཟོ་རིག་ཡར་རྒྱས་གོང་འཕེལ་ཡོང་བར་འབད་བརྩོན་གནང་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་སྡེ་དགེ་རྫོང་ཁམས་པའི་རིག་གནས་བཤམས་སྟོན་གླིང་དུ་སོང་ནས་འཇིམ་བཟོ་བ་གྲགས་ཅན་ཀུན་དགའ་བརྩོན་འགྲུས་ལགས་དང་མཉམ་དུ་འཇིམ་བཟོ་རིག་གནས་སྐོར་ནས་ཁ་བརྡ་བྱེད་ཀྱི་ཡིན། ལོ་ངོ་སྟོང་གི་ལག་རྩལ། ལོ་ངོ་སྟོང་གི་རྒྱུན་འཛིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་སྡེ་དགེ་རྫོང་ཁམས་པའི་རིག་གནས་གླིང་གི་རིག་གནས་ཐོན་ལས་བཤམས་སྟོན་ཁང་དུ་ཡོད། ད་དེ་རིང་ང་ཚོས་སྡེ་དགེ་ས་ཆ་ལ་མིང་དུ་གྲགས་པའི་འཇིམ་བཟོ་གི་ལག་རྩལ་བ་རྒན་ཀུན་དགའ་བརྩོན་འགྲུས་ལགས་དང་མཉམ་དུ་འཇིམ་བཟོ་གི་ལག་ཤེས་འདི་གི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། རྒན་རྫི་བོ་སྤྲང་པོ་ཞིག་ཡ་སོང་བ། ནང་ཕྱི་ལྟ་ས་རྫི་བོ་སྤྲང་པོ་ང་གཉིས་འདི་ཙམ་འདྲ་ད། ཨོ་ཡ་ཨོ་ཡ། ད་རྒན་ལགས་ངས་སྤྲང་པོ་རིག་མྱོང་ཟེར། རིག་མྱོང་ཞིག་གི་རྒྱུ་མཚན་ག་འདི་རེད་གི་ཟེར་ན་2021ལོ་ཁམས་པའི་བརྙན་འཕྲིན་དང་སྡེ་དགེ་རྫོང་གཉིས་ཀྱི་མཉམ་འབྲེལ་བཟོ་ནས་ལོ་གསར་སྤྲོ་ཚོགས་ཚོགས་ར་གི། ཨོ་རེད་རེད་རེད། དེའི་གི་ནང་ལ་རྒན་ཞང་དགའ་གི་ཡིག་གཟུགས་བྲིས། རྒན་ཁྱེད་རང་གི་དེ་ན་ལ་ལྷ་བཅའ་དེ་ཞིག་ཡ། ལྷ་གི་ལ་ཤོག་ལག་ཅིག་བཅའ་ཞིག་རེད་རེད་རེད། ཤོག་ལག་རེད། དེ་བཅའ་དེ་གི་རྒན་རེད་ར་ཡོད་ཨ། ཨོ་རེད། དེ་རྒན་ཚོ་སྐབས་དེ་དུས་ལ་འདི་འདྲི་གི་ཤོག་ལག་དེ་ཅི་རེད། དུས་ཚོད་ཉུང་ཉུང་ཅིག་ནང་བཅའ་ཡ་ཅི་ར། དུས་ཚོད་སྐར་མ་3 4 5ཅིག་ནང་ལ་ཕལ་ཆེར་བཅའ་ཡ་ཅི་རེད། ཤོག་ལག་ཅིག་བཅའ་ཐུབ་གི་ར། རེད་རེད་རེད། སྐབས་དེ་དུས་རྒན་ལགས་ཀྱི་དེ་ནི་ལག་པ་ཅིག་བཅའ་དགོས་ཟིག་རྒྱུ་མཚན་ཅི་ཡིན་ན། ངེད་ཚོ་བཟོ་རིག་པ་དེ་གཙོ་བོ་དེ་ད་ལག་པ་ལ་བརྟེན་ལས་ལས་ཀ་བཟོ་སྲིད་རེད་ལ། རེད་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 རེད། དེ་ནས་མིན་པ་ན་ཅི་ཡིན་ན་ད་ཁོ་འདིར་ཁ་ཤས་བརྗོད་དེ་ནས་མི་ལ་ལ་ཆུ་ལོག་རྒྱུ་ན་ཨོ་དེ་ན་ཅིག་བཟོ་སྲིད་རེད་ལ། རེད་རེད་རེད་རེད། དེ་ངེད་ཚོ་དེ་མ་ཡིན་པ་ཁ་མ་ཡིན་པ་ཟེར་གི་ཨེ་རེད་གོ། རེད་རེད་རེད། གཙོ་བོ་ལག་པ། གཙོ་བོ་དེ་ལག་པ་གི་དེ་ནས་བཟོ་བསྟན་རྒྱུ་བཟོ་འཐེན་གི་རེད་ལ། རེད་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 རེད། དེ་ཡི་སྟེང་དུ་ད་ཀྱེ་ལག་པ་ལྕགས་ཀྱི་དེ་ང་རིག་གི་ད་དམིགས་བསལ་གྱི་དེ་ཡིན་ན་དྲན་སྲིད། རེད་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 རེད། ང་ཚོ་བཟོ་རིག་པ་བཟོ་རིག་པ་ཟེར་ན་ལག་ཤེས་ལག་ཤེས་ཟེར་ན་གཙོ་བོ་ལག་པ་རེད་ཨ་གི། རེད་རེད་རེད། ང་ཚོ་གི་བདེ་སྐྱིད་ཀྱི་འཚོ་བ་སྤྲོད་ཟེར་གཙོ་བོ་ལག་པ་དེ་གཅིག་རེད་དེ་ག་གི། ཨོ་རེད་རེད་རེད། རེད་རེད་རེད་རེད། ད་ང་ཚོའི་གོ་དེ་ཡིན་ན། ང་ཚོ་སྡེ་དགེ་ས་ཆ་གི་2021ལོ་ནང་ལ་ད་ལས་འགྲུབ་ཞུ་བྱེད་ཀྱི་ཁམས་པའི་རིག་གནས་གླིང་ནང་ལ་དང་སྡེ་དགེ་གི་གྲོང་ནང་དུ་ཚོ་ལ་ད་རྒན་ཀུན་དགའ་བརྩོན་འགྲུས་ཀྱི་ཐོན་རྫས་ཟེར་གི་ན་ཡང་འདྲ། རྒན་ཀུན་དགའ་བསྟན་འཛིན་གྱི་བཞེངས་བཞག་ཞིག་གི་དེ་འདྲའི་གི་མང་པོ་ཡོད་ལ་རེད་ཟེར་གི་ལ། ཨོ་རེད་རེད། དེ་ཚོ་དེ་གའི་ངོ་སྤྲོད་ཀྱི་ནང་དུ། ཅི་ད་སུ་ཡ་རྒྱ་སོང་པ་རྒན་ལས་ཞལ་འབྲུ་ཁ་བྲལ་ཟེར་གི་རེད་ལ། དེ་ཡོད་ལ་རེད། དེ་མ་རྒྱ་ལས་སུ་དོང་ནང་ཡང་འགྲོ་ས་ཡོད་ཟེར་གི་རེད་ལ། པ་ཤིང་རེད། དེ་ནས་མ་རྒྱ་ལས་གེ་སར་རེད། དེ་ནས་མེ་འདྲ་རེད། གཡང་གི་ར་བ་སྒོ་བཞི་རེད། དེ་ནས་ཇོ་རེ་རེད། དེ་ནས་མ་རྒྱ་ལ་ལས་ཀ་ར། དུང་དཀར་གྱི་རྗེས་ད་ལ་ཀ་ར་འགི་ལ། ཀ་ར་དེ་ཚོ། དུང་དཀར་གི་དེ་ན། དུང་དཀར་ཡོད་ས་དེ་ཀ་ར་དེ། ཨོ། རྒན་ལགས། ད་དེ་ནང་ཚང་མ་དེ་ན་ནིང་ང་ལས་ཀ་སྤྲད་རེད། ད་ལོ་ད་མགོ་སྔ་མ་ཚང་མ་དེ་མཇུག་རྫོགས་ཚར་ལེ་རེད། ཨོ་མང་པོ་ཅིག་བྱས་ཟེར་གི། ཨོ་རེད་རེད་རེད། ད་ལྟ་རེད་ད་ལྟ་རེད། འཇིམ་བཟོ་སྐྱོང་རྒྱུ་མང་ཆེ་ཤོས་དེ་བདག་གི་གཞུང་རྒྱུ་དེ་འཇིམ་བཟོ་ར་གི་ལ། འཇིམ་བཟོ་རེད། དེ་ནས་འཇིམ་བཟོ་གི་ལས་ད་ང་ཚོ་གི་དེ་ལུས་རྒྱས་ཀྱི་ཟེར་གི་རེད་ལ། སོང་རོགས་གི་ལས་འགྲོ་དོ་དེ་ན་བཤད་རེད། ད་ལྟ་རེད་ད་ལྟ་རེད། ད་རྒན་ཁྱེད་རང་གི་འདི་ནས་དཔེར་ན་འདི་འདྲའི་གི་འཇིམ་བཟོ་ལ་དགའ་པོ་ཆགས་ཡ་དེ་ག་འདྲ་བྱས་སོང་གི། ད་སུ་ཕལ་ཆེར་ལོ་33གི་ནང་ཚད་ཀྱི་དེ་འཇིམ་བཟོ་གི་ལས་ཀ་བཟོ་ལ་ཟེར་གི་རེད་ལ། རྒན་ཁྱེད་རང་ལོ་33ཙམ་རེད་ཟེར། ཨོ་རེད་ས་རེད། འཇིམ་བཟོ་ལས་ཀ་ལས་ནས། ཨོ་16གོང་ནས་བྱུང་རེད། ད་སུ་ལོ་55གི་ནང་ཚད་རེད་ས་ར། ཕལ་ཆེར་ལོ་30ཡ་ཟུ་རེད་ས་རེད་ལ། གྲོགས་མོ་རེད། ཡང་དེ་འདྲའི་གི་དགའ་པོ་འཇིམ་བཟོ་འདྲ་ལས་ཀ་ལས་གི་ཅིག་གི་རྒྱུ་མཚན་ན་ཅིག་ཡོད་ཀྱི་ར་གི། དེ་ལ་དགའ་པོ་ཆགས་ཅིག་གི་རྐྱེན་ན་ག་ན་བྱུང་སོང་གི། ད་ཆུང་ཆུང་གོང་དུ་དུ་པོ་པར་བརྐོ་ས་ལ་འགྲོ་ཟེར་གི་རེད་ལ། ཨ་རྒན་ཁྱེད་རང་པར་བརྐོ་ས་ལ་འགྲོ་ཡིན་ནོ། སྔོན་མ་པར་བརྐོ་མྱོང་། འདི་གི་པར་ཁང་ནང་ལ། ཨོ་འདི་གི་པར་ཁང་ནང་ལ། པར་ཁང་ནང་ལ་པར་ལོ་གཅིག་ཙམ་བརྐོ་ཚར་རེད། ད་པར་དེ་ཡག་པོ་འདྲ་ཅིག་བརྐོ་དུས་ལག་པ་བདེ་མོ་ན་འགས་དེའི་སྐབས་དེ་ལོ་ཉུང་ལེ་རེད། བཀྲ་ཤིས་རྡོ་རྗེ་པར་ཁང་ཡིན་ནི་སྐབས་ཟེར་གི་རེད་ལ། རེད་གི། ད་དེ་ལོ་མ་ལྷ་གཞུང་དུ་ལག་པ་བདེ་མོ་ན་ཡོད་བསམ་གི་བྲིས། དེ་ནས་ཡོན་ཏན་ཚེ་རིང་རྒན་ཡོན་ཏན་ཚེ་རིང་ཡོད་ལ། ཡོད་ཡོད་ཡོད། དེ་གི་སྐུ་མདུན་ལ་ད་དཔེ་ཟླ་གཉིས་གསུམ་ཞིག་བཞུགས། དེ་ནས་དེའི་ཕྱི་ལོ་མ་ནས་དེ་ནས་སྤྲུལ་སྐུ་ཐུབ་བསྟན་གྱི་མདུན་དེར་ཟེར་གི་རེད་ལ། རེད་གི། འུ་སུ་ཡ་རྒྱ་ད་རྒན་ཆེ་རྒན་མི་གི་ནང་ལས་འུ་སུ་ལྷ་བཟོ་རྒྱུ་དང་མ་རྒྱ་པར་ཁང་ནང་ལྷ་བཟོ་རྒྱུ་དེ་ནས་དེ་འགོ་བཙུགས་ལས་ལས་བ་རེད། ད་ཡ་ཀ་ན་ཅི་ན་པར་ཁང་ནང་ལས་དེ་ནས་ ལྷ་བཟོ་རྒྱུ་བཟོ་རེད་ལ། རེད་རེད་རེད། དགུན་ཁ་དེར་དེ་ནས་བཀྲ་ཤིས་རྡོ་རྗེ་གི་དེ་ནས་དཔལ་སྤུངས་ལས་བླ་མ་ཚང་སྐུ་མདུན་ལས་ལྷ་བཞེངས་ཡིན་ངོ་རེད། དཔལ་སྤུངས་དགེ་ཐང་ལྷ་ཚེ་དབང་འདི་ལ། ཨོ། དགེ་ཐང་ལྷ་ཚེ་དབང་སློབ་མ་ཡིན་ས། ཨོ་རེད་རེད་རེད། ཡ། འཇིམ་བཟོ་མ་བཟོ་སྔོན་ལ་དགེ་ལྷ་བཟོ་བཞེངས་ཡ་ལ་རེད། ཨོ་ལྷ་བཟོ་ད་བཞེངས་འོག་ཏུ་ད་གཙོ་ཆེ་བ་དེ་འཇིམ་བཟོ་བཞེངས་རྒྱུ་དེ་རི་མོ་ཅིག་ལ་མ་བརྟེན་ནའང་འགྲོ་ཐུབ་ལ་མ་རེད། རེད་རེད་རེད་རེད། ལོས་ཡོད་ལོས་ཡོད་ལོས་རེད། ཨོ། དགེ་ཐང་ལྷ་ཚེ་དབང་གི་སྐུ་མདུན་ལ་ལོ་ག་ཚོད་ཙམ་སློབ་སྦྱོང་བྱས་མྱོང་གི། ལོ་ལྔ་དྲུག་ནང་ཚད་ཀྱི་ཕལ་ཆེར་འགྲོ་རྒྱུ་རེད། རེད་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 རེད། དེ་ནས་སྤྲུལ་སྐུ་ཐུབ་བསྟན་སྐུ་མདུན་ལ་དབྱར་ཁ་འདག་བཟོ་བཞེངས་རྒྱུ། དགུན་ཁ་བླ་མའི་སྐུ་མདུན་ལ་ཟེར་གི་རེད་ལ། རི་མོ་བཞེངས་རྒྱུ་དང་ཐང་ཀ་བཞེངས་རྒྱུ་ན་བཟོ་ལས་དེ་ནས་ཕྱི་ལས་དེ་ནས་དུས་ཚོད་ཡུན་རིང་པོ་ན་ཅིག་ད་འགོར་སོང་ཟེར་རེད་ཟེར་གི་རེད་ལ། ད་ལྟ་རེད་ད་ལྟ་རེད་ད་ལྟ་རེད། སྤྱིར་བཏང་ངེད་ཀྱིས་ད་ལྷ་བཟོ་ཡིན་ན་འདྲ་འཇིམ་བཟོ་ཡིན་ན་འདྲ་ཤིང་བཟོ་ཡིན་ན་འདྲ་ལས་ཀ་ཚང་མ་ལས་སླ་པོ་ཡོད་ཀྱི་མ་རེད། ཁྱེད་རང་ད་རེས་ལ་འཇིམ་བཟོ་གི་ལས་ཀ་འདི་ལ་ལས་སླ་པོ་ཡོད་ཀྱི་མ་རེད། དཀའ་ལས་ཁག་པོ་ཡོད་ཀྱི་རེད། ཨོ་ད་ཅི་འཇིམ་བཟོ་གི་རིག་གནས་ནས་ལ་ཅི་འཇིམ་བཟོ་དེ་ལ་སྤུས་དག་ཡག་པོ་ཅིག་ལས་དོ་ཡག་པོ་སྤྲང་མོ་ལས་རྒྱུ་ལ་རེད། གི། ཨོ་དུས་ཚོད་ཁྱེར་སྤྲད་ཤིང་བཟོ་ཡིན་པའི་གི་དེ་ལས་ཀ་དེ་ནང་ལ་སྤུས་དག་གཙོ་ཆེ་དེ་ཁོ་ལག་རྩལ་དེ་ སྤུས་ཀ་དག་པོ། སྤུས་ཀ་ཡག་སུ་ཟིག་གི་ཤེས་ཡ་དེ་རིང་གི་ལ། རེད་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 རེད། ད་ལྟ་རེད་ད་ལྟ་རེད། སྤྱིར་བཏང་ངེད་ཀྱི་སྡེ་དགེ་ས་ཆ་འདི་ལ་འཇིམ་བཟོ་གི་འདི་འདྲའི་ལས་གཞི་གི་ཆི་ཟིག་གི་ལོ་རྒྱུས་ན་ཡུན་རིང་པོ་སྤྲང་མོ་ཡོད་ས་ར་གི། ཨོ། འཇིམ་བཟོ་གི་དེ་གི་སྡེ་དགེ་ས་ཆ་ལ་འཇིམ་བཟོ་གི་ད་ལུས་ད་གཏོང་ན་དེ་ཅི་འདྲ་ར་གི། དགེ་གི་དེ་གོ་ཆ་རྒྱུས་ན་ལས་ཨེ་མྱོང་། ད་སྔོན་མ་ན་ཅིག་ན་འཇིམ་བཟོ་དེ་དཔེར་ན་ཅིག་ན་སུ་དཔལ་སྤུངས་ཚོ་ན་ཅིག་གི་ཟེར་གི་རེད་ལ། རེད་གི། ཞིང་ཆེན་དང་རྒན་ཆེན་ཚོ་གི་འདུ་ཁང་ནང་གི་སྔོན་མ་གི་ད་འཇིམ་བཟོ་དེ་མང་པོ་བྱས་ས་རེད། དེ་དེའི་ནང་ལས་གཙོ་ཆེ་བ་དེ་ཟེར་གི་རེད་ལ། ད་ང་ཚོ་འཇིམ་བཟོ་བཞེངས་རྒྱུ་དེ་སྤྲུལ་སྐུ་ཐུབ་བསྟན་ནས་བཞེངས་ར། ཨོ་དགེ་ཁྱོད་རང་བཞེངས་ས། ཨོ། དེ་ཁོང་གིས་སྔོན་མ་ནས་ང་ཚོ་སྡེ་དགེ་ལ་འཇིམ་བཟོ་བཟོ་རྒྱུ་དང་ད་སུ་ཅི་ས་ཅི་གི་ལས་ལོ་རྒྱུས་ཡུན་རིང་པོ་ཡོད་རེད་ཟེར་ཁོང་གིས་གསུངས་མྱོང་། ད་ལྟ་རེད་ད་ལྟ་རེད། ད་སྔོན་མ་དགོན་པ་ནང་གི་མང་ཆེ་ཆེ་དེ་ལ་ད་ལྷ་ཆེ་པོ་རུ་གྱུར་པ་དེ་འཇིམ་པ་གི་ལས་བྱ་ཟེར་རེད། ཕལ་ཆེར་འཇིམ་བཟོ་རྐྱང་རྐྱང་སྨན་ཐང་རྐྱང་རྐྱང་པོ་རེད། ང་ཚོ་ས་དགེ་དགེ་གྲོགས་མོ་བཤད་ཀྱི་ཡོད་རེད། དེ་ང་ཚོ་དགོན་པ་གཅིག་གི་ནང་ལ་དེ་ནས་འདི་པོ་གི་ད་ལྷ་ལས་འདི་ཤོད་རེད་ཟེར། ཨོ་རེད་རེད། དེ་ནས་ང་ལས་འདི་ཤོད་རེད་ལ་མི་གཅིག་ལྟ་འདོད་དེ། འདི་འདི་པོ་གི་ལས་འདི་ཤེས་ཡ་ཙ་དེ་ན་བྲལ་ལ་རེད་ཟེར། ཨོ་རེད་རེད། ད་ལྷ་དེ་ལས་ཚར་འདི་ལ་དེ་ནས་དེ་ཕྱི་ལ་ཀུ་རེ་རི་མོ་བྲི་དེ་ཐོག་ལ་ད་ཨོ་ཚད་འཇལ་གྱི་དང་། ན་བཟའ་ཚོ་བཞིན་དེ་ནས་ཡིན་ན་ཐོག་ལ་གསེར་ཚོ་ཞུས་ཞལ་ངོ་ཚོ་ཡག་མོ་བཟོ་ཚར་ར། རེད་རེད་རེད། ད་ཁོ་མཇལ་ས་ངོ་དེ་ཁྱོད་ད་ངས་ཧ་གོ་རེ་ཁྱོད། ནང་ཅི་འདྲ་ཡིན་ངས་ཧ་གོ་ཟེར་རེད་ཟེར། ཁོ་གི་གདུང་དམ་འདི་པོ་གི་ཅག་ཅིག་དེ་བདུད་མོ་ཡིན་ནོ་ཤ་ར། རེད་རེད་རེད་རེད། ཁྱོད་ལ་རྫུ་པོ་གི་ཤེས་ན་དུ་ཀི་ཡག་མོ་གི་དུ་ཁྱོད་ནང་འདི་པོ་རེད་དེ་ཟེར་ཏེ། ཡིན་ནའང་ལྷ་དེ་ཚོ་ཚང་མ་དད་པ་གི་དད་ར། རེད། ངས་ལྟ་ན་ལ་གསེར་གི་ལྕགས་ཞོག་ཅིག་དང་འདི་པོ་གི་ལྕགས་ཞོག་གཉིས་གཉིས་བྱིན་རླབས་ཆེ་ཤོས་དེ་ཕལ་ཆེར་རང་གི་དད་པ་ཡིན་གྱི་རེད་སོང་ས་རེད། རེད། དེ་ན་ན་ཡིན་གྱི་རེད་གི། རེད། བྱིན་རླབས་དེ་ང་ཚོ་གི་ན་བཟོ་ཁག་ཅིག་དང་འཇིམ་པ་གི་དེ་ལས་བྱིན་རླབས་འབྱུང་ཆེ་རེད་ན་ཟེར། རེད་རེད། ད་ང་ཚོ་སུ་དགེ་རྒན་ཁོ་ཚོ་གི་དེ་ན་ཅིག་བཤད་སྲོལ་ཡོད། ལེ་ཡི་ལེ་ཡི་ལེ་ཡི་ལེ། ད་ལྟ་རེད། དེ་འདི་པ་གི་ལྕགས་འོ་དེ་འདི་འདྲི་གི་ས་དེ་ལ་འོ་ཅིག་དགེ་ལ་ཅིག་རིན་ཅིག་མ་འདྲ་འདྲ་ཅིག་གི་རེད་དོ། སྤྱིར་བཏང་གི་ས་དེ་ཚོ་ལོ་རེད་དེ། སྤྱིར་བཏང་གི་ ས་ལ་ཁྱད་ཤིང་བཟོ་གི་རང་། ཨ་རེད་གི། ས་ལ་ཁྱད་པར་ཡོད་ལ། ཡོད་མ་དེ་ཟེར་གི་རེད་ལ། འདག་ས་ཚུར་ལེན། དེ་ནས་ཁོ་པའི་གདུང་གདུང་ལུས་ཡག་མོ་བཟོ་ཟེར་གི་རེད་ལ། དེའི་ནང་ལ་ད་སུ་སྨན་མང་པོ་ཅིག་བསྲེས་ཟེར་གི་རེད་ལ། དེ་ནས་ཞིག་ལས་ཡག་ལས་ལ་རྫི་མ་ས་རང་ཧུ་ཁོ་རི་གེ་རི་མ་ལས་ལ་མ་རེད་གོ། དེ་རེད་དེ་རེད་དེ་རེད། ས་དང་དེ་རེད། དེའི་ནང་ལ་ཅི་ཅི་དགོས་རེད་ད་དགེ་ལ། དེའི་ནང་ལས་གཙོ་ཆེ་བ་དེ་ཨ་དུ་ར་དུ་ཟེར་ཉེ་ནོ། ད་ནས་བཟོ་ཟེར་ཤོག་བཟོ་ཟེར་ཤོག་བཟོ་ཟེར་རེད། ཨ་དུ་ར་དུ་ང་ཚོ་ས་ལ་ང་ཚོ་གི་ཨ་བུ་ཁྲ་བུ་ཟེར་དེ་ངོ་མ་ལ་ཨ་རི་རི་ཀྱོག་ཟེར་དེ་ར་ད། ཨོ་རེད་རེད་རེད། ཤོག་གི་ལས་ཟེར་དེ་འུ་དེ་ནང་འགྲོ་དགོས་ལས་རེད། ཨོ་དེ་ཅི་མིན་འདི་མིན་ཅི་འགྲོ་ན་དེ་ནས་ཞོ་བ་ཁེ་བ་ས་ལ་མ་རེད། དེ་ནས་ཁོ་དུས་ཚོད་ཡར་རིགས་ཀྱི་རེད་ཚར་རེད་རེད་ལ། རེད་རེད་རེད། ཁོ་ས་མོ་གྲོང་མོ་འགྱུར་འདུག་ད་ལྟ་རེད་ད་ལྟ་རེད། ཁོ་རེ་ས་གི་ནང་ལ་རྒྱུ་ཆ་གཙོ་བོ་གཅིག་དེ་དགོས་བྱས་ས་ར། ཨོ་རེད་རེད་རེད། རེད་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 རེད། ད་ལྟ་རེད་ད་ལྟ་རེད། ང་ཚོའི་གོ་ཐོས་ཡིན་ན་དགེ་ལགས་ད་ཁྲིན་ཏུའུ་མ་འགྲོ་ན་ལ་ལོ་མང་པོ་རེད་སོང་ཟེར་ཟེར། ཕ་ཡུལ་མི་འདུག་ཡུལ་ཁྲིན་ཏུའུ་མ་ལ་འདི་འདྲ་འགྲོ་དགོས་ཟེར་གི་རྒྱུ་མཚན་ན་ཅི་ཡིན་ན་གི། ད་ཕ་ཡུལ་མི་ཕ་ཡུལ་འདི་ལ་ལས་བཟོ་དུས་ང་ཕ་ཆེ་ཚེ་ད་འདག་བཟོ་རེད་དེ། དེའི་ནང་ལས་ཟོང་ར་ལུས་རྒྱུ་དེ་ལས་ཤུགས་ཆེ་བོ་ཡོད་ལ་རེད། རེད་རེད། ཕ་ཆེ་ད་ཕྱིས་སུ་ལས་ཟོང་གི་ཅུང་ཅུང་ལས་ཟེར་ལ་རེད་ལ། དེ་ནས་ངེད་ཚོ་གི་ལུང་པ་ལས་དགུན་ཁ་རླུང་ལྷག་ག་ཆེ་ཚ། དེ་ནས་སྐྱིད་ས་ལ་ཆ་རྐྱེན་མི་འཛོམས། རྒྱ་ནག་ཡང་ཅུང་ཅུང་ཁུག་གི་ལ། རེད་རེད་རེད། རྗེས་ཟས་ཡིན་ན་ཟོང་ཡིན་ན་འདྲ། དེ་རེད་དེ་རེད། ད་སུ་ཡིན་ནོ་མེ་ཆི་ཡིན་ན་འདྲ་ཟེར་གི་ལ། རེད་རེད་རེད། ཚང་མ་དེ་རྒྱ་ནག་མི་བསྟེན་ལས་མ་རྩ་ཉེ་ནོ་བོད་ཀྱི་ལུང་པ་ལས་དེ་ དེ་དཀའ་མོ་རེད། ཡག་ནས་འཛུགས་སྐྲུན་བཟོ་མི་འདུག་ད་ལྟ་རེད་ད་ལྟ་རེད། དེ་འདྲ་ཟེར་དེ་དེ་རེད་མ་ཁྲིན་ཏུའུ་འགྲོ། ཨོ་ཁྲིན་ཏུའུ་འགྲོ། ད་དེ་རིང་སང་ཉིན་རྒན་ལགས་ཀྱི་ ཀོང་ཧ་ཡིན་རེད། རྒན་ལགས་དེ་རིང་སང་ཉིན་ཀོང་ཧ་ལ་ཨེ་ཡོད། ཨོ་རེད་རེད། ཀོང་ཧ་ལ་བཟོ་གྲྭ་བཙུགས་ནས་ལོ་ག་ཚོད་རེད་སོང་གི། ཀོང་ཧ་བཟོ་གྲྭ་བཙུགས་ལས་ལོ་ཕལ་ཆེར་15། 16་ནང་ཚེ་ཕྱིན་སོང་། ཡུན་རིང་པོ་གྲངས་རེད་ད། ད་དེ་རིང་སང་ཉིན་ལས་ཀ་ལས་མི་མང་པོ་ཨེ་ཡོད་གི། ད་ལས་ཀ་ལས་མི་ཕལ་ཆེར་40 50་ཙམ་ཡོད། དེ་ནང་ནས་མང་ཤོས་དེ་ལས་ཀ་ལས་མི་དེ། སྡེ་དགེ་ས་ཆ་གི་མི་མང་པོ་ཡོད་ཀྱི། སྡེ་དགེ་གི་ས་ཆ་གི་མི་ད་20་ཡ་ཟུག་ཅིག་སྤྲང་མོ་ཡོད། སྤྲང་མོ་ཡོད། སྤྲང་མོ་ཡོད། ད་རྒན་ལགས་ཀྱི་ད་ལྟའི་བར་ལ་མི་སི་ལྷ་དེ་འདྲ་རྡོ་གི་རྗེས་ཡིན་ན་འདྲ་གཞན་པ་གི་དེ་འདྲ་གི་མང་པོ་ཅིག་བཅའ་ཚར་ས་ར་ས་ཆ་མང་པོ་ས་ལ་དོ་དེ་འདྲ་གི་མང་པོ་ཡོད། རེད། གཞན་དག་གི་ད་ས་ཆ་རྒན་པ་རེད། དེ་ནས་སུ་རྫོང་སོ་སོ་གི་ལས་ཀ་ན་དོ་སྲིད་གི་རེད་ལ། རེད་རེད་རེད། ད་སུ་དེ་ན་ལས་གི་ལས་ཀ་མང་པོ་ཅིག་ད་དེའི་ནང་ལ་ད་ངེད་ཚོ་ནང་པ་གི་ཆོས་ལུགས་དང་འབྲེལ་བ་ཡིན་གི་སྲིད་གི་རེད་ལ། རྒྱ་ནག་རེད། སོག་པོ་རེད། དེ་ན་གི་ལས་ཀ་མང་པོ་ཅིག་ད་སུ་དཀྱིལ་འཁོར་ན་དོ་སྲིད་གི་རེད་ལ། དཀྱིལ་འཁོར། མང་པོ་ཅིག་ལས་མྱོང་། དེ་སོག་པོ་ནང་གི་ཐོག་ལ་བཤད་ན་དཀྱིལ་འཁོར་ཕལ་ཆེར་15་20་ཙམ་ཅིག་དེ་ནས་ངེད་ཚོ་བོད་ཀྱི་ལུང་པ་ནང་ལ་སྲིད་གི་རེད་ལ། དེ་མིན་རྒྱ་ནག་གི་ལུང་པ་ནང་ལ་ད་སུ་ཁྲིན་ཏུའུ་ཡིན་ན་སུ་མ་ལ་ལས། ཁྲིན་ཏུའུ་གི་དེ་གི་སི་ཀ་ད་ལ་རྒན་པ་གཉིས་གསུམ་ཅིག་ལས་ངས། ལགས་སོ། ལས་ཀ་དེ་ན་གི་དཀྱིལ་འཁོར་ལས་ཀ་མང་པོ་ཅིག་བཟོ། ཏག་ཏག་རེད། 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 འཇིམ་བཟོ་བ་ཀུན་དགའ་བརྩོན་འགྲུས་ལགས་ནི་ཕྱི་ལོ་1968་ལོ་ཁམས་སྡེ་དགེ་རྫོང་དུ་འཁྲུངས་ཤིང་། ཆུང་དུས་ནས་འཇིམ་བཟོ་དགེ་རྒན་ཐུབ་བསྟན་དང་ལྷ་བཟོ་ཐང་ལྷ་ཚེ་དབང་སོགས་ཀྱི་སྐུ་མདུན་ནས་ལག་ཤེས་རིག་གནས་ལ་མཁས་པར་བསླབས། གཙང་ས་སྐྱ་གོང་ངོར་དགོན་པ་དང་ཞྭ་ལུ་དགོན་པ། སྡེ་དགེ་སྒོ་མཆོད་དགོན་པ་སོགས་སུ་འཇིམ་སྐུ་གང་མང་བཞེངས་ཤིང་། གྲོང་ཁྱེར་ཁྲིན་ཏུའུ་ལ་ཕེབས་ནས་བཟོ་གྲྭ་བཙུགས་པ་དང་སློབ་མ་སྐྱོང་བ་སོགས་བོད་ཀྱི་བཟོ་རིག་ཡར་རྒྱས་གོང་འཕེལ་ཡོང་བར་འབད་བརྩོན་གནང་བཞིན་ཡོད། འཇིམ་བཟོ་བ་གྲགས་ཅན་ཀུན་དགའ་བརྩོན་འགྲུས་ལགས་དང་མཉམ་དུ་འཇིམ་བཟོ་རིག་གནས་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་སྤྱིར་བཏང་རྒན་ལགས་ཀྱིས་འདི་གི་འཇིམ་བཟོ་ཅིག་དང་ལྷ་བཟོ་ཅིག་ཡིན་ན་འདྲ་ཚང་མ་ལ་ངེད་ཅག་གི་རང་རང་སོ་སོ་ལས་ཀ་ལས་སྟངས་ཀྱི་གོ་རིམ་འདྲ་དང་ཅིག་ལས་ཀ་ལས་སྟངས་ཀྱི་ཀུན་སློང་འདྲ་དགོས་ལེར་ཟེར་གྱི་དེ་འདྲ་འདུག་བ། ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ལས་སྟངས་ར་རྒན་ལགས། རེད་རེད་རེད། ཁྱེད་ཚོ་འཇིམ་བཟོ་ལས་འོང་དུས་ལ་སྤྱིར་བཏང་འཇིམ་བཟོ་བ་ལས་ཀ་ལས་མཁན་ཅིག་ལ་ཆ་རྐྱེན་ན་ཟེར་གི་ར་བསམ་བློ་ཀུན་སྤྱོད་ག་འདྲ་ཅིག་འཁུར་དགོས་ནི་ཡིན་ན་གི། ད་ངེད་ཚོ་དཔེར་ན་བྱས་ན་སྔ་མོ་སྲོལ་རྒྱུན་གྱི་ད་ལས་ཀ་བཟོ་ནི་རྐྱང་རྐྱང་རེད་ལ། རེད་རེད་རེད་གི། ད་དགེ་རྒན་ནང་གི་ཅི་ནས་རྩ་ཡ་ན་དེ་འདི་ནི་དེ་ནས་རྗེས་སུ་རྗེས་སུ་རིམ་པ་རེ་སྐོར་ལ་སྲིད་གི་རེད་ལ། འོང་རང་རང་སོ་སོ་གི་བསམ་བློ་གཏོང་སྟངས་སྐོར་ལ་དེ་རྗེས་སུ་ཡོད་རེད་ལ། དེ་ང་དགེ་ཕྲུག་ཚོ་ལ་ཟེར་ལེ། ད་ང་དགེ་ཕྲུག་མང་པོ་ཅིག་ད་མི་ལ་ལས་ཁྲིན་ཏུར་སྲིད་གི་རེད་ལ། དེ་རེད་དེ། ཚོ་རེ་འདི་ན་ལས་གི་ཁོ་ཚོ་གི་ལས་ཀ་བཟོ་ལས་གཞན་དག་འགྲོ་ཚར་མཁན་ཡང་མང་པོ་ཡོད། དེ་ནས་ཚོ་རེ་ད་ཡང་ཕ་ཡུལ་ལུང་པ་ལ་སྲིད་གི་རེད་ལ། ཁ་ཁང་པ་ན་རྒྱག་གོ་ཟིག་མང་པོ་ཡོད། དེ་ནས་ངེད་ཚོ་རྒྱ་ནག་འགྲོ་ད་ལོ་གསར་དུ་ཡར་འོང་ལེ་རེད། རེད་རེད་རེད་རེད། ལོ་གསར་སྐབས་སུ་ཡར་འོང་། དེ་ནས་ལོ་གསར་སྐབས་ལ་འོང་ལེ་རེད། ད་དེ་རིང་སང་ཉིན་འདིར་གི་ལུང་པ་གི་གཉིས་ཡིན་ན་རེད་ལ། ལོ་གསར་སྐབས་ལ་འོང་རྒྱ་ནག་མར་འགྲོ་རེད་ལ། ང་ཚོ་དེ་ན་ཡིན་ལ་མ་རེད། ང་ཚོ་ད་ཕ་མ་དུ་ཡི་དོ་དེ་འདུག་རུང་ན་དོ་སྲིད་གི་རེད་ལ། རེད་རེད་རེད། བུ་རྗེ་ན་དུ་ཡི་ལོ་གསར་དུ་ཡར་འོང་རེད། ཡར་འོང་རེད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 ། དེ་ནས་དངུལ་ཚོམ་པ་ཅིག་ལེན་ཟེར་ཏེ་ཡིན་གཅིག་མིན་གཉིས་ལུང་པ་ལ་ཡར་ཁུར་ལ་འོང་ཟེར་ལ་རེད། དེ་རེད་དེ་རེད་དེ་རེད་རེད་རེད། ཁྱིམ་ནང་བདག་པོ་ལ་ཕར་རྩིས་སྤྲད། ཨོ། ལུང་པ་གི་ཡར་རྒྱས་དང་། ཨོ་རེད་རེད། རེད་རེད་རེད་རེད། སྤྱིར་བཏང་གི་ད་ང་གི་ཕ་ཡུལ་ཟེར་གྱི་དེ་རྩ་ཆེ་པོ་རེད། ཁྲིན་ཏུའུ་ལ་འདུག་བསྡད་དེ་སྡེ་དགེ་ཕ་ཡུལ་གྱི་སེམས་ནང་ལ་མང་པོ་དྲན་འདུག་མཁན་ན་དེ་ན་ཨེ་རེད་གི། ཨོ་ད་དེ། ད་ཕ་ཡུལ་ལ་ལས་ཀ་ཅིག་སྒྲུབ་དགོས་དེ་ཅི་ཟེར་གི་ཞལ་འདེབས་ཅིག་བྱེད་དགོས་དེ་བསམ་གྱི་དེ་ན་བསམ་བློ་ན་ཨེ་ཡོད་གི། ད་དེ་ན་ཅིག་ད་དམིགས་བསལ་དུ་ཟེར་གི་རེད་ལ། གཙོ་ཆེ་བ་དེ་ངའི་མི་ལ་ལས་དགེ་ཕྲུག་ནང་མི་ཁྲིད་ཀྱི་དེ་ཟེར་གི་རེད་ལ། ཚོ་རེ་གྲྭ་རིགས་ན་ལས་རེ་སུ་ཟེར་ན་ལས། ད་ཕྲུ་གུ་དེ་ན་ཕལ་ཆེར་དེ་ན་ཡིན། དེ་ནས་ཁོ་ཚོ་ལོ་སོང་གི་བཞི་ལྔ་ལྔ་དྲུག་དྲུག་བདུན་ནང་ཚན་ལ་ཟེར་གི་རེད་ལ། ལོ་རེ་དུ་ལོ་རེ་དེ་ནས་ཕོགས་ཟེར་གི་རེད་ལ། བྱས་པ་པ་ཞིག་དེ་ནས་འཇོན་ཐང་ཡངས་པོ་རེད་ན་ང་ས་མ་བསྡད་ན་ཆོག་ཏུ་ཟེར་ལེ། གཙོ་ཆེ་བ་དེ་ཟེར་གི་རེད་ལ། ངེད་ཚོ་དེ་ནས་རིག་གནས་དེ་རྒྱུན་འཛིན་ཡག་པོ་ཅིག་བཟོ། བཟོ་དགོས་རེད། ཨོ་རྒྱུན་འཛིན་ཡག་པོ་ཅིག་བཟོ། དེ་ནས་ཕ་ཡུལ་ལུང་པ་ལས། ཨོ་རྗེས་སུ་ཨོ་ད་བསམ་བློ་ཐོག་ཟེར་གི་རེད་ལ། ཞག་ཤི་ཤི་ཡག་ཐག་དགོས་རེད། རྗེས་སུ་ཐོག་ན་དེ་ནས་དེ་ན་ཅིག་གི་བསམ་བློ་ཅིག་ཧོ་དུ་ང་ལ་ཕན་ཐོགས་མ་ཐོགས་སྤྲོ་མོ་ཅིག་མེད་ཟེར། རེད་རེད་རེད། ཏག་ཏག་རེད། ད་རེད། གཙོ་ཆེ་བ་དེ་རེད་ལ། ག་ཡིན་ན་འགྲོ་ཆོག་ཨོ། ལག་ཤེས་དེ་ཤེས་སྟངས་ཡག་པོ་ཤེས་བྱུང་ན། ཨོ། རྒན་གི་སློབ་མ་གི་ནང་ན་དེ་རིང་སང་ཉིན་རང་གི་མགོ་ཕུ་གེ་དེ་ན་ལག་ཤེས་པ་དེ་རང་ལ་ཡོད་ཀྱི། ཨོ་ད་ཕལ་ཆེར་15 20་ཙམ་ཡོད། མང་པོ་རེད། རེད་རེད་རེད་རེད། མང་པོ་རེད། ད་རྒན་ཚོ་ལས་འདོད་ཀྱི་དེ་ཚོ་ཚང་མ་དེ་གནའ་སྔ་མོ་གི་སྲོལ་རྒྱུན་གྱི་ལས་སྟངས་ར། རེད་རེད་རེད། ཡང་སྲོལ་རྒྱུན་གྱི་ལས་སྟངས་དུ་ད་ང་ཅིག་གི་ནང་ཆོས་དང་འབྲེལ་བ་ཡོད་མི་དེ་འདྲ་རེད། ཡང་དེ་རིང་སང་ཉིན་འོང་དུས་རབས་ཀྱི་འཚོ་བ་དང་འོང་གསར་པ་དེ་འདྲ་དང་ཅིག་གསར་གཏོད་བཟོ་རྒྱུ་དེ་ཚོ་སྐོར་ལ་རྒན་ཚོ་གི་བསམ་བློ་ན་གཏོང་མྱོང་། ད་དེ་སུ་ང་གི་ཨ་ནེ་མི་ལས་གོ་ཕ་ཅི་དེ་སི་གི་རེད་ལ། ས་དེ་ཀོ་ན་དུ་ནང་ཆེ་དང་ཉིན་འདྲ་དྲང་མོ་མི་སི་དེ་ན་ལས་ཨོ་ད་ཁོ་ཚོ་གི་རྫོང་རིམ་པ་ཁག་གི་སི་གི་རེད་ལ། རེད། སི་གི་ནང་ལས་ དཔེ་ཆ་བཞག་ན་ལོ་འཁོར་12ལ་སོགས་པ་དེ། ཨོ་ད་ཨ་ནེ་ན་ལས་ཁོ་ལོ་འཁོར་12དང་ད་ངེད་ཚོ་རེ་རེ་ག་རྒྱ་མི་མི་ཚང་མ་གི་ རེད་རེད་རེད་རེད། ཡོད་ཡིན་པ་རེད་ལ་ད། རེད་རེད་རེད་རེད། ད་ལྟ་རེད་ད་ལྟ་རེད། དེ་མ་ཡིན་པ་དེ་ར་གི་འཚོ་བ་དུ་ལ་འོང་ཁོ་རུ་འཚོ་བ་ནང་ལ་བེད་སྤྱད་ཀྱི་ཐོག་ལ་ཡོད་ཀྱི་རེད་གི། ཨོ་ཡེ་ཡེ་ཡེ། ཨང་གི། དེ་ནས་ཨང་གི་འདྲ་ལི་དོ་ད་སུ་ཉིན་ནོ་ཁྱེད་ཅག་ཀོ་ན་ལི་དོ་བུད་མེད་ཀྱི་ད་སུ་ཏོག་གི་ཆུང་རྒྱལ་རེད་ལ། ཨང་གི། དེ་ན་ཀོ་ལའོ་དེ་ཏིས་ཏིས་འོང་འགྲོ་སེ་རེད། དཔེར་ན་ད་ང་ཚོའི་ཀོ་དེ་ན་དགེ་ལོག་གི་འདི་ན་ལ། སྡེ་དགེ་རྫོང་ཐོག་ལ་ལོ་འཁོར་12ཀྱི་བཞིན་དུ་ཨ། ལོ་འཁོར་12ཀྱི་ནང་ནས་ལ་གཞིས་ཀ་ཤི་ན་དེ་ག་འདི་ཡིན་ན་གི། ད་ལོ་འཁོར་12ནང་ལ་གཞིས་ཀ་ཤི་ན་དེ་འབྲུག་སྒྲ་དུ་སེ་གི་རེད་གོ། འབྲུག་ཨོ་དེ་ནང་རྗེས་སེ་ལས་ཀ་ཀ་ཧེ་ན་ཅི་རེད། དེ་ངེས་མེད་ནང་སྲོག་ཆགས་ཀྱང་འཇོག་རེད་དེ་འོང་རེད་ཅི། རེད་རེད་རེད། ད་སྲོག་ཆགས་ནང་ལ་སྲོག་ཆགས་དེ་དཔེར་ན་ཅི་ན་ཉིན་ནང་སྲོལ་རྒྱུན་གྱི་སྲོག་ཆགས་དེ་ལ་སེ་གི་རེད་ལ། དེ་དཔེ་འདྲ་པོ་ཡོད་ལ་མ་རེད་ལ། དེ་ང་ཁེ་ལ་ལྕགས་ཧོ་སི་དེ་ནང་སྲོལ་རྒྱུན་དོ་གཉིས་འདྲ་ཡོད་དེ། དེའི་ནང་ལ་འདྲ་པོ་ཏིས་ཞེ་ལེ་ཙི་མ་ཧོ་ཁོ་ཚོ་ཏང་ཁེ་ཚོ་ཁེ་སེ་གི་རེད་ལ། དེ་རེད་དེ་རེད་དེ་རེད། ཨ་ནི་མི་འདྲ་དེ་ཨ་ནི་ཟོག་རེད་ཨ། ཅི་ཞིག་ར་གཉིས་གཉིས་ར་སེ་ཤེས་ཀྱི་མང་པོ་རེད་རེད་རེད། རྩེ་འུ་ལི་གི་དོགས་པ་བྱེད་དེ་ལ་དེ་ལས་ཡིན་གོ། ང་ཚོ་གི་ད་འདི་ནང་ལྟ་འོང་དེ་ལ། སྡེ་དགེ་རྫོང་གི་ས་ཆ་གི་ལག་ཤེས་ཀྱི་ཐོན་རྫས་མང་པོ་ཞིག་འགའ་གི་ལ། ཨོ་རེད་རེད་རེད། དེ་ནང་ལྟ་ལ་དགེ་ལགས་གི་ལ་ལག་ཤེས་ཀྱི་ཐོན་རྫས་ཀྱི་ད་ང་ཚོ་གི་ལག་ཤེས་པ་ཡིན་ན་འདྲ་ལྷ་བཟོ་ཡིན་ན་འདྲ་ང་ཚོ་རིག་གནས་མང་པོ་དེ་ཐོན་ལས་ཅན་ལ་འགྲོ་ཐུབ་ཀྱི་འདུག་རེད། དེ་དགེ་ལགས་གི་ཤུགས་ཀྱིས་ནས་གི་ད་ང་ལག་ཤེས་ཀྱི་ལས་ཤུགས་གཞན་ཞིག་ནས་ཡང་ཚོང་ལས་ཟེར་གི་ན་ཐོན་ལས་དེ་འདྲ་གི་ལས་དེ་འདྲའི་གི་ལས་ཀ་ལས་ཀྱི་ལ་དགེ་ལགས་དགའ་པོ་ཡོད་རེད་ཟེར་བ། ཨོ་རེད་རེད། དེ་ནས་དཔེར་ན་བྱས་ན་ང་ཚོ་ད་རིག་གནས་དེ་དུ་དཔལ་འབྱོར་ནི་ཤུགས་ཀྱི་ཀ་ཡོད་མ་སོང་ན་ཟེར་གི་རེད་ལ། རེད་གི་རེད། དཔེར་ན་བྱས་ན་དཔལ་འབྱོར་སྒྲུབ་མི་དེ་གི་དཔལ་འབྱོར་ཆུང་ཆུང་སྒྲུབ། ད་རིག་གནས་དེ་ལས་ཅུ་ཨུ་ནས་མི་བཟོ་ཚར་རེད་རེད་ལ། དེ་ངེད་ཚོ་རིག་གནས་དེ་ཇི་སྲིད་ལོག་ལ་ཉེན་ཁ་ཡོད་ལ་རེད་ལ། ངོ་མ་རེད་ངོ་མ་རེད། ད་ང་ཚོ་ན་བྱས་ན་དཔེ་ད་ལྷ་བཟོ་བ་ཅིག་རེད་ལ། རེད་རེད་རེད་གི། དེ་ལྷ་བཟོ་གི་ད་དཔེར་ན་བྱས་ན་མི་མང་པོ་ཞིག་ཚུར་བསྡུ་རུ་བཟོ། དེ་ལས་ཀ་ཡག་པོ་ཅིག་ཕུལ་བསྡད་པ་ལ་སྤྲད་འདུག་ད། དེ་རེད་དེ་རེད་དེ། དེ་གི་ཁེ་ཤེས་དེ་གི་དེ་ནི་ཚོང་ལས་སྐོར་ལ་ཅིག་ལས་ཀ་ན་ཅིག་བཟོ་འོ་དོ་ད་ལས། དེ་རེད། ཉེ་དང་འགྲོ་སེ་ལ་རེད་གོ། རེད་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 རེད། ད་དཔེར་ན་བྱས་ན་ང་ར་ཁེ་ཡ་རྒྱ་ལ་འབྲས་ཁུང་དེ་ངོ་མ་ད་སུ་དཔལ་འབྱོར་ན་ཏིས་ཙི་ཏིས་ཙི་རང་འདི་དེ་ནི་ག་ལེ། འབྲས་ཁུང་ཅིག་ཕུ། ཨོ་འབྲས་ཁུང་ཅིག་ཕུ། འབྲས་ཁུང་དེ་གི་འུ་སྒོ་དེ་གི་སེ་གི་རེད་ལ། ཨོ་ཡང་རིག་གནས་སྐོར་ལ་ཅིག་ལས་ཀ་ན་བེད་སྤྱོད་གཏོང་འོ་དོ་ད། རེད་ལས་ན་ཞིག་ད་ཚོང་ལས་དོ་ད་རིག་གནས་ནི་ཤོག་ཅིག་ག་ཡོ་འགྲོ་འོ་དོ་ན་ད་སེ་ལ་རེད། དེ་རེད་དེ་རེད་དེ་རེད། ད་དེ་གལ་ཆེ་པོ་འདུག་ཨ་ག་ལ། རེད་ངོ་ད་ང་ཚོ་གི་རིག་གནས་འདི་དཔལ་འབྱོར་དང་འབྲེལ་མ་ཐུབ་ན་དེ་ནི་མ་འོངས་པ་དཀའ་མོ་གཏོང་ས་རེད། དགེ་རྩ་དེ་ན་གི་ཉམས་མྱོང་ར་ཡོད་དེ་འདུག་དགེ་ཆེ་དེ་དེ་ན་ཅིག་ཉམས་མྱོང་ཅིག་ཉེ་དང་ལ་རྩེ་ཡོང་འདུག་གོ། ཨང་གི། དེ་ནས་ང་ཚོ་གི་ད་སུ་དཔེར་ན་བྱས་ན་ད་སྡེ་དགེ་ལས་དཔེར་ན་བྱས་ན་སློབ་མ་ཚུར་ན་ཅིག་བསྡུ་རུ་ན་ཅིག་བཟོ་དགོས་པ་ཅིག་དང་། རེད་རེད་རེད། དཔལ་འབྱོར་དེ་མེད་ན་སློབ་མ་དེ་བསྡུ་མ་ཚར་དོ་ལ་མ་རེད་ལ། དེ་རེད་དེ་རེད་དེ། དེ་ཉེ་དང་མ་ལང་འགྲོ་དུས་སློབ་མ་བསྡུ། ཀ་ཀ་ནས་དེ་ནས་པི་ཙུ་ཡན་བདག་ཚུ་གི་ལས་ཀ་མང་པོ་ཅིག་བཟོ་ཟེར་གི་རེད་ལ། རེད་རེད་རེད་རེད། ལས་ཀ་ཡག་མོ་ཅིག་པི་སྤྲད་དོ་མི་དོ་ད། ཨང་གི། དེ་ཁེ་ཤེས་དེའོ་ཁེ་ཤེས་དེའི་ཚེ་ཆུང་ལ་ལ་ཅིག་ཟ་ལ་ཟེར་གི་རེད་ལ། རེད་རེད་རེད་རེད། ད་དེ་གི་སློབ་མ་བསྡུ་རྒྱུ་དོ་དེ་ནས་རང་གི་ཁེ་ལས་ཀྱི་ལས་ཀ་བཟོ་ཟེར་ལ་བཟོ་ཆོག་རེད་ལ། ཏག་ཏག་རེད་ཏག་ཏག་རེད། ད་ང་ཚོ་གི་ལ་དེ་བྱམས་པའི་ཁ་བརྡ་ལེ་ཚན་ལས་འགྲོ་དུས་དེ་ནས་སྣང་བ་འདི་ང་ཚོ་གི་ལག་ཤེས་ཡིན་ན་འདྲ་རིག་གནས་དེ་གཅིག་ཏུ་འཚོ་བ་དང་འབྲེལ་མ་ཐུབ་ན། གཉིས་ནས་དཔལ་འབྱོར་དང་འབྲེལ་མ་ཐུབ་ན་དེ་ནས་མ་འོངས་པ་ང་ཚོ་གི་རིག་གནས་འདི་རྒྱུན་འཛིན་དང་དར་སྤེལ་གཏོང་གི་ནི་དཀའ་ལས་ཁག་པོ་ཡོད་ས་རེད། སོང་དེ་དཀའ་ལས་ཇི་སེ་འཕྲད་འོང་མིན་ན་ཅིང་གི། ཨང་གི། དཔེར་ན་བྱས་ན་མི་བསྡུ་རུ་ཅིག་བཟོ་དགོས་པ་ཅིག་དང་དཔལ་འབྱོར་དེ་མེད་ཚར་རེད། དེ་ནས་ཅི་ས་ཅི་གི་ལ་དེ་ནས་བསྡུ་རུ་དོ་ལ་མ་རེད་ལ། རེད་རེད་རེད། ཁ་རྫི་མེད་དེ་ནས་ལག་པ་འགི་ས་ ཡོད་ལ་མ་རེད། རེད་རེད། དེ་ནས་ག་གི་ཉི་མ་རྒྱ་ལས་སྐད་དེ་མ་དེ་སྐྱེ་ལ་མ་རེད། དེ་རེད་དེ་རེད། གཙོ་ཆེ་དེ་དཔལ་འབྱོར་དེ་ཨེ་ཁེ་ནས་འགི་ཡོ་ཅི་མ་གཏོང་ན་ཟེར་གི་རེད་ལ། དེ་རེད་དེ་རེད་དེ་རེད། ལགས་སོ་ལགས་སོ། དེ་ནས་རྒན་ལགས་ད་རུང་འདི་བོ་དང་དེ་འདྲའི་གི་བཅའ་ཞིག་ལ་མི་ཚད་ལ་ད་རུང་རྒན་ལགས་ཡིག་གཟུགས་ལ་དགའ་པོ་ཡོད་ས་རེད་ཨ། ཡིག་གཟུགས་ལས་སྔོན་མ་ད་ལོ་ཆུང་ཡིན་སྐབས་ཟེར་གི་རེད་ལ། ད་ཡི་གེ་བཀོད་རྒྱུ་ལོ་མང་པོ་ཞིག་བྱུང་ཚར་རེད། བྱུང་ཚར་རེད། རྡོ་བརྐོ་རྒྱུ་ཡི་གེ་བརྐོ་རྒྱུ་ཚང་མ་ད་ཡི་གེ་གི་འགྲོ་གི་རེད་དེ། རེད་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 རེད། དེ་ནས་དཔེར་ན་བྱས་ན་ཡི་གེ་ཀ་ཅིག་ཡིན་ཁོ་ཅིག་ཏུ་ཀ་དེ་འབྲི་སྟངས་དེ་ཅི་ནས་ཞིག་འབྲི་གི། འགྲོ་སྟངས་དེ་ཅི་ནས་ཀ་ཞ་ཤ་ཁ་གདོང་ཟེར་དུས་ད་དཔེར་ན་བྱས་ན་ཀ་ཡེ་གི་དུས་ཧམ་པ་དེ་ཞ་ཤ་ཁ་གདོང་ཟེར། ཡ། དེ་ནས་ཀ་ཁོང་སོ་ཁོང་ལ་ཡོང་དོན་མེད་ཟེར་མིན། དེ་ནས་བྲིས་དེ་ལ་རིམ་པ་ཡིན་འདིར་ཟེར་གི་རེད། ད་བྲིས་ཡེ་ཀ་ཆ་ན་དེ་ད་ཡི་གེ་སོང་ཡེ་ལ་རེད་ལ། དེ་ནང་ཉ་ཏ་ཧ་སོང་དེ། ཉ་ཏ་ཧ་གསུམ་དེ། ཨོ་དེ་བྲིས་ཡ་སྐར་མ་དགེ་རྒན་རྩ་འོང་དུས་བཟོ་ད། རེད་རེད་རེད་རེད། ད་དེ་ཐིག་གཅིག་དེ་ལས་གཅིག་བྲིས་འོང་དུས། བྲིས་ཡས་ལྷ་ཡ་མ་ཡིན་མ་དེ་ཆོག་འགྲོ་རེད། དེ་རུ་པ་གོ་དུས་ཉ་ཏ་ཧ་གསུམ་དེ་གོ་དཀའ་མོ་ཡོད་རེད། སྙིང་པོ་ཟེར་མི་དེ་སྙིང་པོ་གསུང་རེ་ཚོ་རྒྱལ་གོ་འགྲོ་གི་རེད། ད་ག་སུ་ཅིག་བཅའ་གི་ན་དེ་ཚོ་འདི་བག་ཅིག་བཅའ་གི་ན་འོང་དེ་བཅའ་དཀའ་ཤེས་ན་རེད། ཨོ་བཅའ་དཀའ་ཤེས་ན་ཅིག་རེད། ད་ཁོ་ཕ་ཡོད་ཚུ་ཡོད་སྤྲང་ཞིག་འགྲོ་གི་རེད་ཁོ། རེད་རེད་རེད་རེད། ད་ངེད་ཚོ་ལ་ཡིག་གཟུགས་དུང་ཚུ་བྱས་ར་གོ། དེ་ནས་ངེད་ཚོ་གི་ད་ཡིག་གཟུགས་དུང་ཚུ་དེ་ཚུ་དཔལ་འབྱོར་ན་ཚུ་རུ་ཟེར་གི་རེད་ལ། དེ་དུང་ཚུ་དེ་ཚུ་ལ་མ་རེད། ད་ཡི་གེ་བྲི་ས་གི་ཡི་གེ་བཟུང་རེད་ལ། རེད་གི། དེ་ནས་འོང་ཏིས་ཙི་ཏིས་ཙི་གི་ལ་འོང་དཔལ་འབྱོར་འདུག་མི་འདུག་ན། རེད་རེད་རེད་རེད། ཏིས་ཙི་ཙི་འོང་ད་དེ་ནས་སློབ་མ་ཚོ་ལ་དེ་ནས་ཁ་ལག་སྤྲད་ཀྱི་རེད། ཅི་ཟ་ཅི་གི་རེད་ཟེར་གི་རེད་ལ། རེད་རེད་རེད། དེ་ནང་དཔལ་འབྱོར་དེ་ཤུགས་ཆེ་པོ་མེད་ན་ཨ་ཡི། ཡིག་གཟུགས་དུང་ཚུ་སྤེལ་གི་ན་དཀའ་མོ་འདུག་ཨོ། ཅི་ཟ་ཅི་གི་རིག་གནས་དེ་ཡར་རྒྱས་འགྲོ་གི་ན་དཀའ་མོ་ཡིན་ས། རེད་རེད། ཡིན་ཚོ་དཔེར་ན་ཅི་ན་དཔལ་འབྱོར་ཁ་ཡ་ཁ་འགྲོ་ཁ་ཡ་ཁ་ལ་དེ་ནས་རིག་གནས་དེ་ཡར་རྒྱས་འགྲོ་ས་གི་དམིགས་ཡུལ་དེ། དེ་ནས་འོང་སྲིད་ས། རེད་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 རེད། ངོ་མ་རེད། ངོ་མ་རེད། ད་ལག་པ་གཅིག་གི་རིག་གནས་རེད། ལག་པ་གཅིག་ལ་དཔལ་འབྱོར་རེད། ཁྱད་པར་དུ་རིག་གནས་དང་དཔལ་འབྱོར་གཉིས་དེ་ཟུང་འབྲེལ་བཟོ་ནས་ཡང་འགྲོ་ཐུབ་ན། ད་དེ་ད་ལྟ་ང་ཚོ་བོད་པ་གི་ས་ཆ་གི་དགེ་རྒན་མང་པོ་གི་དེ་འདྲ་གསུང་གི་འདུག་ཨོ་ད་ང་ཚོ་ཡིག་གཟུགས་ཡིན་ནའང་ཡིག་གཟུགས་དེ་ད་འཚོ་བ་ནང་ལ་ཕར་འགྲོ་དགོས་ཀྱི་རེད། དེ་འཚོ་བ་ནང་ལ་ཡིག་གཟུགས་དེ་འགྲོ་མ་ཐུབ་ན་ང་ཚོ་ཡིག་གཟུགས་དེ་མཐའ་མ་སྲོག་མེད་མཁན་ན་འགྲོ་དགོས་རེད། ང་ཚོ་རིག་གནས་འདི་འོ་ད་རྗེས་མ་ང་ཚོ་འཚོ་བ་དང་སྤྱི་ཚོགས་ནང་ལ་ཕར་འགྲོ་ཐུབ་ཀྱི་རེད། ཁྱད་པར་དུ་ང་ཚོ་བོད་རང་གི་རིག་གནས་འདི་ཚོ་དེ་སྤྱི་ཚོགས་ནང་ལ་ད་ང་ཚོ་མང་པོ་ལ་མར་ཁྱབ་ཐུབ་ཀྱི་དེ། དཔེར་ན་ང་ཚོ་བོད་ཙམ་གྱིས་མ་ཚད་དེ་ནི་རྒྱལ་ཡོངས་དང་འཛམ་གླིང་གི་འཚོ་བ་ནང་ལ་བེད་སྤྱད་ཐུབ་མཁན་ཆོག་དེ་ནི་དེ་ནི་ཆོག་ཡག་མོ་ཡིན་ར་ས་ར་གི་ལ། ཨོ་རེད། ད་དེ་རིང་སང་ཉིན་ང་ཚོ་མཐོང་རྒྱུ་ན་ཅིག་ཅིག་ན་ཅིག་ཅིག་རླངས་པ་འདྲ་དང་སྦུ་སི་ཁ་ན་ང་ཚོ་འཛམ་བུ་གླིང་ལ་ད་ཕར་ཁྱབ་ཐུབ་ཚར་གི། ཨོ་རེད། ང་ཚོ་བོད་ཀྱི་རིག་གནས་ཀྱི་ནང་ནས་ཞེ་དྲག་གི་རིག་གནས་ཡག་པོ་དེ་ཚོ་དེ་ས་ཆ་མང་པོ་ས་ཁྱབ་ཐུབ་ནི་དེ་ནི་ང་ཚོ་གི་ཚོང་ཡག་པོ་ཞིག་འོང་ས་རེད་བསམ་གྱི་དེ་ནི་འདུག་ཨ་རྒན་ལགས། ཨོ་རེད། རྒན་ལགས་འོ་རྗེས་མ་དཔེར་ན་ང་ཚོ་གི་འདི་བོད་ཀྱི་ལྷ་འདི་ཚོ་ཡིན་ན་ར་འདི་བོད་ཀྱི་ལྕགས་ཀྱི་འདི་ཚོ་དེ་རྫིག་ཙ་བོད་ཁུལ་ཙམ་ལ་མ་ཟད་ད་རྒན་ལགས་སོག་པོ་དང་དེ་ཚོ་ས་ལ་འགྲོ་ཤོག་ད་རུང་ཅི་ཞིག་དེ་ལས་ཀྱང་ཚོང་ར་དེ་སྒོ་ཇེ་ཆེ་ལ་འགྲོ་ཞིག་གི་དེ་འདྲི་གི་རེ་བ་འདྲ་ཨ་ཡོད་དེ་རྒན་ལགས། དཔེར་ན་ཅི་ན་ཉེ་ཐང་གི་ཚོང་ཟོག་དེ་ཟེར་གི་རེད་ལ། བོད་ཀྱི་ལུང་པ་ལས་ཉོ་མཁན་ཤི་ར་སི་དེ་ན་དཀོན་པོ་རེད། དཔེར་ན་ཅི་ན་དེ་རིང་སང་ཉིན་རྒྱ་ནག་གི་ལུང་པ་ཟེར་གི་རེད་ལ། རེད་གི། རྒྱ་ནག་ནང་པ་རེད་རེད་ལ། རེད་རེད་རེད། དེ་ནས་སོག་པོ་ནང་པ་རེད། ཁོ་ཚོ་གཅིག་གཅིག་ལ་ཕན་ཚུན་ཆ་གྲོགས་དེ་ཟེར་གི་རེད་ལ། རེད་རེད་རེད་རེད། དབུས་སི་མི་ལ་ལས་ད་ནང་པའི་གི་ཅ་ལག་གཙོ་ཆེ་བ་དེ་ད་མི་ལ་བཙོང་ས་རེད་འོ་ལ། རེད་རེད་རེད་རེད། ཉོ་མཁན་དེ་ཕལ་ཆེར་རྒྱ་ནག་གི་མི་རེད། ཏག་ཏག་རེད། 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 ད་ངའི་སྣང་བ་ལ་ཕལ་ཆེར་བོད་པ་ཚོ་ཡིན་རྒྱུ་རེད། དེ་མ་ཡིན་ས། ཨོ་བོད་པ་གེ་རི་ཁེ་ཁེ་རི་སི་དེ་ན་ཤུགས་ཆེ་པོ་མེད་གི། དེ་རེད་དེ་རེད་དེ་རེད་དེ་རེད། དེ་ནས་དབུས་ཀྱི་སི་ལ་ད་སྤྱི་ཚོགས་ཀྱི་དགོངས་ཡིན་པ་རེད། རེད་རེད་རེད། དཔེར་ན་ཅི་ན་ཚོང་ཁང་ཧ་ལམ་སྟོང་ཕྲག་ཙམ་དུ་ཆོག་གི་རེད། ནང་པའི་ཅ་ལག་རེད། རེད། དཔེར་ན་ཅི་ན་བོད་ཀྱི་ཁྱད་ཆོས་རེད། དེ་ནས་དཔེར་ན་ཅི་ན་གོས་གོན་ཟེར་ན་ཅི་ཁོ་ཅི་དོ། བླ་མའི་གི་གོས་གོན་ཟེར་ན་ཅུང་ཅུང་ཕལ་ཆེར་རེད་རེད་རེད། མང་པོ་རེད། ཨོ། ངེད་ཚོ་བོད་ཀྱི་ལུང་པ་ལས་ཁྱེད་རང་བླ་མ་ཅུང་ཅུང་རེད་དམ་མ་ལས། རེད་རེད་རེད། བླ་མ་ནི་གྲངས་ཀ་ཉུང་ཉུང་རེད། ཨོ་གཞན་དག་གི་མི་རིགས་ཚོ་གི་འོང་དེ་སྤྲང་མོ་ཉོ་ལེ་ཡིན་ས་རེད། ཏག་ཏག་རེད། ཏག་ཏག་རེད། ལོས་ཡིན་ལོས་ཡིན། ད་མ་འོངས་པ་ཡིན་ན་རྒན་ལགས་ཀྱིས་ཅི་ཞིག་ང་ཚོ་གི་ཞིག་འདི་འཇིམ་པ་གི་འདི་འཇིམ་བཟོ་འདི་ཡིན་ན་འདྲ། རྗེས་མ་རིག་གནས་ཀྱི་ཐད་ལས་གཏོང་དུས་སྐོར་ལ་རྒན་ལགས་ཀྱིས་ཅི་ཞིག་མ་འོངས་པ་གི་འཆར་གཞི་ཟེར་ན་ཡིན་འདྲ། ཕུགས་བསམ་ལ་ཆེ་ཤོས་ན་ག་འདྲ་ཡིན་ན་རྒན་ལགས། ད་གཙོ་ཆེ་ཡ་དེ་ཁྱེད་རང་སི་ཆ་གྲགས་བཟོ་རྒྱུ་དེ་གཙོ་ཆེ་ལེ་རེད། དེ་རེད་ལ། རང་གི་རིག་གནས་དེ་ཚོགས་ཡག་པོ་ཅིག་ཐོན་ཐུབ་རྒྱུ་གི་ད་མི་དེ་ཡིན། ད་དཔལ་འབྱོར་ན་ཇི་ཟེར་རེད་འོ་ན་ཟེར་རེད་ལ། སྤྱི་ཚོགས་བཟོ་དེ་ནས་ལས་ཀ་སྤུས་དག་ཡག་མོ་བཟོ་རྒྱུ་གི་རེ་བ་དེ་ཡིན། ཡིན་སུ་གི་དཔེར་ན་ཅི་ན་ཀརྨ་སྒར་བྲིས་ཡིན་ན་འདྲ། བོད་ཀྱི་ཁྱད་ཆོས་ལྡན་པའི་གི་དེ་ནས་སྐུ་གསུང་ཐུགས་རྟེན་ཡིན་ན་འདྲ་ཟེར་གི་རེད། སྤྱི་ཚོགས་དེ་ཡོད་ཀྱི་འཛམ་བུ་གླིང་གི་དེ་ནས་ངེད་ཚོ་ལས་ནས་དོ་སྣང་ཡག་པོ་བཟོ་དེ་ལས། རེད་རེད་རེད་རེད། སྤྱི་ཚོགས་དེ་མེད་ཚར་རེད། དེ་རིང་སྐུ་འདྲ་ངས་རི་ཚད་ཀྱི་ལས་གོ་ཟིན་མཛད་དོ་ཕན་པ་ཡོད་མ་རེད། དེ་རེད་དེ་རེད་དེ་རེད། དེ་ནས་སྐུ་འདྲ་ཨ་ནེ་ཚད་ཀྱི་ལས་གོ་ཡིན་ན་སྤྱི་ཚོགས་དཔེ་མི་སྲིད་མི་ཡེ་ཤོག་ཅིག་དུ་དེ་ནས་འཛམ་བུ་གླིང་གི་ཆ་གྲགས་དོ་རྒྱུ་རེད་ལ། རེད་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 རེད། དེ་ཡིན་དུས་མ་འོངས་པ་རྒན་ལགས་ཀྱི་ད་སྤུས་ཀ་དེ་ཨང་དང་པོ་ལ་འཇོག་རྒྱུ་དེ། ཨོ་ད་དེ་ན་ཅིག་བསམ་བློ་ཡོད། དེ་རེད་དེ་རེད་དེ་རེད། ལོས་ཡིན་ལོས་ཡིན། ད་དེ་རིང་སང་ཉིན་ང་ཚོ་གི་ཐང་ཀ་འདྲ་པོ་ཅིག་དང་གསེར་སྐུ་འདྲ་འདི་ཚོ་དེ་ད་ལྟ་བར་ལ་མི་སྲིད་མི་ཚང་མ་གི་རིན་ཐང་དང་རྩ་ཆེ་པོ་བཟོ་རྒྱུ་དེ་ངོ་མ་སྐབས་དེ་དུས་ཞིབ་ཕྲ་དང་སྤུས་དག་ལེགས་རྒྱུ་དེ་ཡིན་གྱི་ར། དེ་དེ་རེད། དེ་གལ་སྲིད་མེད་ན་དེ་ནི་ད་ལྟ་གི་རིན་ཐང་ཅིག་ག་ན་ཡོད། རེད། དེ་ད་ལྟ་གི་ཅ་ལག་ཚོ་ལ་འོ་རྗེས་མ་ལ་ཡག་ཐོག་ཡག་བརྩེགས་འགྲོ་དགོས་ན་ད་མ་འོངས་པ་ལ་དཔེར་ན་ལྷ་བཟོ་ཡིན་ན་མང་ད་གི། རེད། འཇིམ་བཟོ་ཡིན་ནའང་མང་ད། ད་ང་ཚོ་ཡིན་ན་ཅིག་གླུ་པ་གླུ་པ་ཡིན་ནའང་མང་ད། ད་དེ་ནི་མ་འོངས་པ་ལ་ལྟ་རྒྱུ་དེ་གཙོ་བོ་གྲངས་ཀ་རེད་ཟེར་ན་སྤུས་ཀ་ཡིན་ས་ར། ད་སྤུས་ཀ་རེད་གི་ལ། ལགས་སོ། ཐོན་རྫས་ཀྱི་སྲོག་ཤིང་ནི་སྤུས་ཀ་ཡིན། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ།